སྐུ་བཞི་མི་བཞེད་པའི་ཕྱོགས་སྔ་ངོས་བཟུང་སྟེ། དེ་མི་འཐད་པའི་ཚུལ་བརྗོད་པ་དང་། མཁན་ཆེན་ཞི་འཚོ་ཡབ་སྲས་ཀྱིས་ཐ་སྙད་དུ་སྐུ་བཞི་ངེས་པར་དུ་བཞེད་ཚུལ། དེ་ལ་རྩོད་པ་སྤོང་བ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱིས་སྐུ་བཞི་བཞེད་པའི་ཁུངས་དང་རྒྱུ་མཚན་བརྗོད་པ། དེ་དག་མཇུག་བསྡུ་བ་ཟེར། འོ་ས་བཅད་ལྔ་འདྲ་བོ་ཅིག་རེད་འདུག་བ། ད་དེ་རེད། ད་དེའི་ནང་ལོགས་ནས། ད་ག་རེ་ཟེར་དགོས། མཁན་ཆེན་ཞི་བ་འཚོ་གི་ལུགས་ལ་སྐུ་བཞི་བཞེད་གི་རེད་ད་བཞེད་གི་མ་རེད་ཟེར་དེ་གི། ད་བླ་མ་མི་ཕམ་གི་དབུ་མ་རྒྱན་འགྲེལ་འཇམ་དབྱངས་བླ་མ་དགྱེས་པའི་ཞལ་ལུང་གི་སྤྱི་དོན་ནང་ལོགས་ལ། ག་རེ་གསུངས་ཡོད་རེད་ཟེར་ན། མཁན་ཆེན་ཞི་འཚོ་གི་ཨ་ནི་སྐུ་བཞི་བཞེད་མིན་དེ་གཞུང་ཁོ་རང་གི་ནང་ལ་གསལ་ཁ་དེ་ཙམ་མི་འདུག་དེ་ཡིན་དུས་རང་འདོད་ཀྱི་གང་འདོད་པ་ནང་བཞིན་ཅིག་ལབ་ན་འགྲིག་ད་འགྲིག་རྒྱུ་རེད་ཟེར། ཡིན་ན་ཡང་ཁོ་བོ་ནི་ཨ་ནི་མཁན་ཆེན་ཞི་འཚོ་གི་ཐ་སྙད་དུ་སྐུ་བཞི་བཞེད་པ་དེ་ལ་ཨ་ནི་རྡོ་དང་དབྱུག་པའི་གི་གནོད་པ་འདྲ་མེད་ནི་མ་གཏོགས་ལུང་དང་རིགས་པའི་གི་གནོད་པ་རྩ་བ་ནས་ཡོད་མ་རེད་ཟེར་ན་སེམས་ཐག་ཆོད་པོ་བྱས་ནས་དེ་འདྲ་བྱས་ནས་གསུངས་ཡོད་རེད་བ། དུས་སུ་རེད། དེ་ཡིན་དུས་ད། འོ་ན། མཁན་ཆེན་ཞི་བ་འཚོ་གི་ལུགས་ལ་ཐ་སྙད་དུ་སྐུ་བཞི་མི་བཞེད་པ་དེ་སུ་རེད་འདུག་ཟེར་ཕར་རྩད་གཅོད་བྱེད་ཡོང་དུས་ཙམ་པ་ལ། ད་རྗེ་བདག་ཉིད་ཆེན་པོ་རེད་བ། རྗེ་བདག་ཉིད་ཆེན་པོ་གི་ད་དབུ་མ་དགོངས་པ་རབ་གསལ་དང་། དེ་བཞིན་དུ་གཞུང་གཞན་དང་གཞན་དེ་ཚོ་ནང་ལོགས་ལ། དེ་ནས་དབུ་མ་པ་དེ་ཚོ་ལ་སྐུ་བཞི་བཞེད་མིན་གྱི་རྣམ་གཞག་གསུངས་པའི་སྐབས་སུ། ཨ་ནི་མཁན་ཆེན་ཞི་བ་འཚོ་དེ་སྐུ་བཞི་མི་བཞེད་པའི་གྲས་སུ་མར་གསུངས་བཞག་གི་འདུག་བ། ད་དགོངས་པ་རབ་གསལ་ནང་གི་སྒྲུབ་བྱེད་དེ་ཚོ་བསྡུས་ཙམ་བསྡུས་ཙམ་མར་ཞུས་ན་ཡག་ས་རེད་དྲན་གྱི་འདུག་བ། ཕལ་ཆེར་དུས་ཚོད་ཀྱིས་འདང་གི་རེད་དྲན་གྱི་འདུག་དགོངས་པ་རབ་གསལ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཤེར་ཕྱིན་འབུམ་པ་སོགས་མང་པོར་རྣམ་ཤེས་ཀྱི་གྲངས་སྟོན་པ་ན་ཟེར། དེ་ནས་མར་གསུངས་ནས་རྣམ་ཤེས་ཚོགས་དྲུག་གི་མ་གཏོགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་དེ་ཚོ་ནང་ལོགས་ལ་ཨ་ནི་ངོས་འཛིན་མཛད་གི་མི་འདུག་དེ་དང་མཐུན་པ་བྱས་ནས་རྒྱལ་སྲས་བྱམས་པ་མགོན་པོ་གི་དབུས་མཐའ་དང་མདོ་སྡེ་རྒྱན་དང་ཆོས་ནོར་རྣམ་འབྱེད་ལ་སོགས་པའི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་དགོས། འོ་ད་དེ་ཚོ་འདྲ་བོ་ཡིན་ན་སྐུ་བཞིའི་རྣམ་གཞག་བཤད་དང་ཕྱི་རོལ་མེད་པའི་གི་ཕྱོགས་བཤད་གི་འདུག་ཟེར། ཡིན་ན་ཡང་མངོན་རྟོགས་རྒྱན་དང་རྒྱུད་བླ་མ་དེ་ཚོ་དེ་སྐུ་བཞིའི་རྣམ་གཞག་མ་བཞག་པ་དང་ཕྱི་རོལ་དེ་ཚོ་ཨ་ནི་ག་རེ་ཟེར་དགོས། ཕྱི་རོལ་དོན་དུ་གྲུབ་པ་འདི་ཚོ་བཞེད་པ་འདྲ་བོ་ཅིག་དེའི་གྲས་སུ་བསྡད་བཞག་ཟེར་འདྲ་བོ། འཕགས་པ་ཐོགས་མེད་ཀྱི་རྒྱུད་བླ་མའི་གི་དགོངས་པ་བཀྲལ་བའི་སྐབས་སུ་ཡང་ཨ་ནི་ཆོས་ཐམས་ཅད་རྣམ་རིག་ཙམ་གྱི་ངོ་བོ་མ་བཤད་ནས་དབུ་མའི་གི་ལུགས་ལྟར་དུ་བཀྲལ་བཞག་འདུག་ཟེར། ཐེག་བསྡུས་དེ་ཚོ་ནང་གི་དཔེར་ན་ཆོས་མངོན་པའི་གི་ལུང་ག་རེ་ཟེར་དགོས། ཐོག་མ་མེད་པའི་དུས་ཀྱི་ཁམས། ཆོས་རྣམས་ཀུན་འབྱུང་གནས་ཡིན་ཏེ། དེ་ཡོད་པས་ན་འགྲོ་ཀུན་ཐོབ། མྱ་ངན་འདས་པ་འོག་ཐོབ་པ་ཡིན་ཟེར། དེ་ཚོ་ཡང་ཨ་ནི་དབུ་མ་པ་ལྟར་དུ་དགོངས་པ་བཀྲལ་བཞག་འདུག་ཟེར་འདྲ་བོ། ད་དེ་འདྲའི་རྒྱུ་མཚན་མང་པོ་ཞིག་དྲངས་ནས་གསུངས་འདུག་རེད་བ། ད་དེ་ལ་ང་རང་གི་བཤད་པ་ནི་ཏོག་ཙམ་བྱེད་ག་བྱས་ན། ག་རེ་ཞུས་ཡོད་རེད་ཟེར་ན། ཤེར་ཕྱིན་འབུམ་པ་འདི་ཚོ་ནི་རྣམ་ཤེས་ཀྱི་གྲངས་སྟོན་ཡ་དེ་སྤྱིར་བཏང་ནས་ཨ་ནི་ད་གཟུགས་མེད་སྒྲ་མེད་ཟེར་ན་ག་རེ་ཟེར་དགོས། རྣམ་གཞག་དེ་གཙོ་བོ་ག་རེ་རེད་ཟེར་ན། འཇིག་རྟེན་གྱི་སྣང་ཚུལ་ལྟར་དུ་འཇིག་རྟེན་པ་འདི་ཚོ་གི་རྣམ་ཤེས་ཟེར་སྐབས་སུ་ཀུན་གཞི་རྣམ་ཤེས་ཟེར་འདྲ་བོ་དང་ཉོན་ཡིད་ཟེར་འདྲ་བོ་དེ་འདྲའི་རྣམ་ཤེས་ཕྲ་མོ་ལ་རྩ་བ་ནས་ཇུས་གཏོགས་ཡོད་མ་རེད་ལ། དེ་ཚོ་གི་སྒང་ལ་འཛིན་པ་འདྲ་བོ་དམིགས་བསལ་ཤུགས་ཆེན་པོ་གང་ཡང་ཡོད་མ་རེད། གཙོ་བོ་རྣམ་ཤེས་ཚོགས་དྲུག་གི་སྣང་བ་འདི་དག་ཐམས་ཅད་ལ་བདེན་པར་འཛིན་པའི་དབང་གིས་ད་མར་བཀག་པའི་སྐབས་སུ་དེ་ནས་རྣམ་ཤེས་ཚོགས་དྲུག་ལ་སྦྱར་ནས་སྟོང་གཞི་ཆོས་ཅན་རྣམ་ཤེས་ཚོགས་དྲུག་ཏུ་སྦྱར་ནས་མར་གསུངས་ཏེ། གཙོ་བོ་རྣམ་ཤེས་ཚོགས་དྲུག་ཟེར་དེ་དེའི་ཐོག་ནས་གསུངས་བཞག་རྒྱུ་རེད་མ་གཏོགས་རྣམ་ཤེས་ཚོགས་དྲུག་མ་གཏོགས་མེད་ནས་ནི་མར་གསུངས་རྒྱུ་དེ་འདྲ་རེད་མི་འདུག་ཟེར་བ། རྒྱུ་མཚན་དེ་འདྲ་འདྲ་བོ་ཅིག་བཤད་རེད། དེ་ནང་བཞིན་དུ་རྒྱུད་བླ་མ་འདི་ཚོ་ནི་ཐོག་མ་མེད་པའི་དུས་ཀྱི་ཁམས་ཟེར་འདི་ཚོ་དེ་དབུ་མ་པ་ལྟར་དུ་དགོངས་པ་བཀྲལ་འདུག་འདི་སེམས་ཙམ་པའི་ལུགས་མ་རེད་ཟེར་དེ་བཤད་ཐུབ་པའི་ཁག་པོ་རེད་ཤག་དེ་སེམས་ཙམ་པ་ལྟར་དུ་བཀྲལ་ཐུབ་ཡས་དེ་རྒྱན་སྟུག་པོ་བཀོད་པའི་མདོ་ལ་སོགས་པ་ནང་ལོགས་ལ། ས་བོན་ཀུན་པའི་ཀུན་གཞི་ནི། ཀུན་ནས་ཉོན་མོངས་རྣམ་དག་པས། རྟག་ཏུ་རང་བཞིན་འོད་ཅན་གྱིས། དེ་ལྟར་དེ་བཞིན་བཤད་ཀྱི་རིགས་ཟེར་འདྲ་བོ་ལུང་དེ་ཚོ་མར་ལྟ་བའི་སྐབས་སུ། སེམས་ཀྱི་རང་བཞིན་འོད་གསལ་བ་དེ་གི་སྒང་ནས་འཁོར་འདས་ཀྱི་སྣང་བ་དེ་ཚོ་འཆར་ཚུལ་དང་། སེམས་ཀྱི་རང་བཞིན་འོད་གསལ་བ་འདི་རྟོགས་དང་མ་རྟོགས་དེ་གི་སྒང་ནས་ཨ་ནི་ག་རེ་ཟེར་དགོས། འཁོར་འདས་ཀྱི་སྣང་བ་གྲུབ་ཚུལ་ཟེར་འདྲ་བོ་དེ་འདྲའི་གི་སྦྱར་སྟངས་དེ་རྒྱུད་བླ་མ་དེ་ཚོ་ནང་ནས་གསུངས་པ་ནང་བཞིན་དུ་ཨ་ནི་སེམས་ཙམ་པ་ལ་བཤད་ཏག་ཏག་འདུག་དེ་བྱས་ཏེ་མཐའ་གཅིག་ཏུ་དེ་དབུ་མ་པའི་ལུགས་རེད་ཟེར་དུ་གཞི་ནས་སྒྲུབ་དགོས་ཀྱི་རེད་མ་གཏོགས་ད་དུང་ལུང་དང་རིགས་པ་གིས་འགྲིག་ས་མ་རེད་ཟེར་འདྲ་བོ་ཅིག་རེད་བ། གཅིག་རེད། ཨ་ནི་ཡང་རྒྱུ་མཚན་གཉིས་པ་ཅིག་ག་རེ་གསུང་གི་འདུག་ཟེར་ན། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གི་ཨ་ནི་གཞུང་ནང་ལོགས་ལ་ཡིད་ཀྱི་རྣམ་ཤེས་ཁོ་ནའི་གི་སྟེང་ནས་སྐྱེ་བ་ལེན་ཚུལ་གྱི་རྣམ་གཞག་གསུངས་པའི་སྐབས་སུ། མངོན་པ་མཛོད་ནང་ལོགས་ལ་ཆད་དང་མཚམས་སྦྱོར་འདོད་ཆགས་བྲལ། མཉམ་དང་འཆི་འཕོ་སྐྱེ་བ་མེད། ཡིད་ཀྱི་རྣམ་ཤེས་ཁོ་ནར་འདོད་ཟེར་ནས་དེ་འདྲའི་གི་ལུང་དྲངས་ནས། ཨ་ནི་སྐྱེ་བ་ལེན་ཚུལ་གྱི་ཨ་ནི་གཞི་རྣམ་ཤེས་དེ་རྣམ་ཤེས་ཚོགས་དྲུག་པ་ཨ་ནི་ག་རེ་ཟེར་དགོས། ཡིད་ཀྱི་རྣམ་ཤེས་ཀྱི་སྒོ་ནས་མ་གཏོགས་ཀུན་གཞིའི་སྒོ་ནས་བཤད་གི་མི་འདུག་བྱས་ཙང་ཞི་འཚོ་ཡབ་སྲས་འདི་ཚོ་ཡང་ཀུན་གཞི་རྣམ་ཤེས་བྱེད་ཀྱི་ཡོད་ས་མ་རེད་ཟེར་འདྲ་བོ་རྒྱུ་མཚན་དེ་ནི་ར་གསུངས་བསྡད་ཀྱི་འདུག་ར་བ། ཡིན་ན་ཡང་ད་དེ་ཡང་ཨ་ནི་ད་དུང་བཤད་པའི་གཞི་རེད་ཤག་ག་རེ་རེད་ཟེར་ན། སློབ་དཔོན་ཀ་མ་ལ་ཤཱི་ལ་གི་མཛོད་ལུང་དྲངས་ནས་སྒྲུབ་པ་འདི་ཚོ་དེ་ཚད་མ་རྣམ་འགྲེལ་ནང་ལོགས་ལ། མ་ཡི་རྟེན་ནི་བཀག་ཕྱིར་རོ་ཟེར་དེའི་ཁ་ཐུག་ལ་ད་གྲུབ་པ་ཡུལ་ལུགས་ཀྱི་སྟེང་ནས་སྐྱེ་བ་ལེན་ཚུལ་གྱི་རྣམ་གཞག་ཅིག་བཤད་ཀྱི་རེད་བ། འདི་ཚོ་གཙོ་བོ་ཕྱི་རོལ་རྒྱང་འཕེན་པ་ལ་སོགས་པ་འཇིག་རྟེན་དང་མཐུན་པ་བྱས་ནས་སྐྱེ་བ་ལེན་ཚུལ་གྱི་རྣམ་གཞག་བཤད་པའི་སྐབས་སུ། ཀུན་གཞི་རྣམ་ཤེས་ཟེར་ཡས་དེ་རྩ་བ་ནས་ཁོ་རང་དེ་ཚོ་གི་བློ་ཡུལ་དུ་མེད་འོང་དུས། གཞི་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་སྐྱེ་བ་ལེན་ཚུལ་སྒྲུབ་ཡས་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད། གཙོ་བོ་སྐྱེ་བ་ལེན་ཚུལ་ལ་རྣམ་ཤེས་རགས་པ་དང་ཕྲ་མོ་ཟེར་ནས་རྣམ་པ་གཉིས་ཡོད་དེ། གཙོ་བོ་འཇིག་རྟེན་གྱི་བློ་ཁ་དང་མཐུན་པ་བྱས་ནས་རྣམ་ཤེས་རགས་པའི་སྟེང་དུ་སྐྱེ་བ་ལེན་ཚུལ་ལ་དགོངས་ནས་དེ་འདྲ་གསུངས་བཞག་པ་རེད་མ་གཏོགས། མཐའ་གཅིག་ཏུ་ཡུལ་རྣམ་ཁོ་ནའི་གི་སྟེང་ནས་སྐྱེ་བ་ལེན་ཚུལ་དེ་རེད་ཟེར་ན་སྒྲུབ་དགོས་ན་དཔེ་ཁག་པོ་རེད་ཤག་ག་རེ་བྱས་ནས་རེད་ཟེར་ན། ད་འོག་ལ་ད་ང་མདོ་ལུང་འདྲ་མང་པོ་དྲངས་ནས་རེད་བ། ལུང་དང་རིགས་པའི་མང་པོ་དྲངས་ནས་མར་བསྒྲུབས་ཡོད་རེད། དེ་རེད། མ་ཚད་ཨ་ནི་མཁན་ཆེན་ཞི་འཚོ་གི་དབུ་མ་རྒྱན་རང་འགྲེལ་ཁོ་རང་ནང་ལོགས་ལ་ཡང་བཅིང་བ་དང་གྲོལ་བ་ལ་སོགས་པ་གྲོལ་འཁྲུལ་གྱི་གཞི་དེ་ཕར་མཐའ་གཏུགས་སྐབས་སུ་སེམས་ཀྱི་རང་བཞིན་འོད་གསལ་བ་སྐད་ཅིག་སྐད་ཅིག་གིས་འཇིག་པའི་ཆོས་ཅན་དེ་གི་སྒང་ནས་མར་འགྲེལ་བཤད་རྒྱག་གི་འདུག་ག་རེ་ཟེར་ན་རང་འགྲེལ་ནང་ལོགས་དེ་ཁོ་ན་མཐོང་བ་གོམས་པས་གློ་བུར་གྱི་ཉོན་མོངས་པ་བྲལ་བའི་རང་བཞིན་གྱིས་འོད་གསལ་བའི་སེམས་སྐད་ཅིག་གིས་འཇིག་པའི་ཆོས་ཅན་ལ་འཐད་དོ་ཟེར་སྐབས་སུ། དེ་ཡིན་དུས་ད་ག་རང་དེ་ཡང་ཨ་ནི་བཅིངས་གྲོལ་གྱི་གཞི་དང་ད་ལྟ་ཨ་ནི་བག་ཆགས་འཇོག་ས་གི་གཞི་དེ་ཚོ་ཕར་མཐའ་གཏུགས་ན་གོ་དོན་འདྲ་བོ་ཅིག་རྩ་བའི་གོ་དོན་འདྲ་བོ་ཅིག་གཅིག་པ་ཡིན་ཏེ། ཀུན་གཞི་རྣམ་ཤེས་ཀྱི་སྒོ་ནས་སྐྱེ་འཆི་གི་རྣམ་གཞག་དེ་ད་ག་རང་ཞལ་གྱིས་བཞེས་ཀྱི་ཡོད་པ་གྲུབ་ཀྱི་འདུག་ལྷག་པར་དུ་མདོ་སྡེ་དགོངས་འགྲེལ་དང་ཐལ་བསྡུས་བསྡུས་ཚོགས་ནང་གི་གསུངས་པ་ནང་བཞིན་དུ་མཁན་ཆེན་ཞི་འཚོ་འདི་ཡང་ཨ་ནི་ཞལ་གྱིས་བཞེས་ཀྱི་ཡོད་པ་དེ། ཨ་ནི་ད་ལུང་དང་རིགས་པ་མང་པོ་ཅིག་བྲིས་པའི་འདི་བསམ་པ་ལ་སྐྱེ་འཆི་གི་རྟེན་ཟེར་ན་འདྲ། སྐྱེ་བ་ལེན་ཚུལ་གྱི་གཞི་དེ་ལ་ཡུལ་གྱི་རྣམ་ཤེས་ཁོ་ན་རེད་ཟེར་དེ་ཁག་པོ་རེད་འདུག་ཟེར་འདྲ་བོ་ཅིག་རེད་བ། དེ་འདྲའི་འདྲ་བོ་ཅིག་རེད། ད་ནི་རྗེ་བདག་ཉིད་ཆེན་པོ་གི་དགོངས་པ་རབ་གསལ་ནང་ད་དུང་མཐོང་ལམ་བར་ཆད་མེད་ལམ་གྱི་དུས་སུ་ད་དེ་ནས་སྦྱར་ནས། དེ་ནས་སྒམ་པོ་པྲཛྙཱ་དེ་ཚོ་གི་ད་དེ་འདྲའི་ཅིག་གི་ལས་འབྲས་ཀྱི་རྟེན་དང་དེ་ནས་ཕར་སྦྱར་བའི་སྐབས་སུ་དབང་ཤེས་དེ་ཚོ་རྟེན་རུང་གི་མ་རེད། གཟུགས་དེ་ཚོ་རྟེན་རུང་གི་མ་རེད་ཟེར་ནས། ད་མཐའ་མ་དེ་ལ་ཨ་ནི་སྒམ་པོ་པྲཛྙཱ་ལ་སོགས་པ་འདི་ཚོ་གི་རྟེན་དེ་ག་རེ་ཟེར་ན། བརྟེན་ནས་བཏགས་པའི་གི་ང་ཙམ་དེ་བྱ་དགོས་རེད་ཟེར་ནས། ང་དང་གང་ཟག་དེ་དེ་འདྲའི་གི་ལས་འབྲས་ཀྱི་རྟེན་ཟེར་ན་འདྲ། ད་ཨ་ནི་པྲཛྙཱ་ལ་སོགས་པ་འདི་ཚོ་གི་རྟེན་འདྲ་བོ་ཅིག་དེ་འདྲའི་བཞག་འདུག་ཡིན་ན་ཡང་དེ་ཡང་ད་སོ་སོ་གི་མཁས་པའི་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་དེ་འདྲའི་རེད་ཟེར་ལབ་ན་འགྲིག་རྒྱུ་རེད་བ། མ་གཏོགས་དངོས་གནས་ལུང་དང་རིགས་པའི་ཐོག་ནས་ཟེར་ན་འདྲ། རྒྱ་འགྲེལ་གྱི་ཁུངས་ལ་སོགས་པ་ལ་སྦྱར་ན་བརྟེན་ནས་བཏགས་པའི་ང་ཙམ་རེད་ཟེར་ཏེ་དེ་ཙམ་ལབ་མ་ཤེས་པ། ཨ་ནི་འཕགས་པ་ཐོགས་མེད་ལ་སོགས་པ་ཤིང་རྟ་སྲོལ་འབྱེད་པ་ཆེན་པོ་དེ་གཏན་ནས་ཡིན་སྲིད་གི་མ་རེད་དྲན་གི་རེད་བ། ཁོང་རྣམ་པ་འདྲ་བོ་བྱས་ཡ་དེ་འདྲའི་བྱས་ནས་ཀུན་གཞི་མ་བཞག་ནས་བརྟེན་ནས་བཏགས་པའི་ང་ཙམ་བཞག་ན་འགྲིག་གི་རེད་ཟེར་དེ་འདྲའི་ལབ་ན་འགྲིག་རེད་བ། དེ་བཞག་མི་འདུག་བྱས་ཙང་ཨ་ནི་དབུ་མ་འཇུག་པ་ནང་ལ་གང་གིས་སེམས་ཀྱི་རྒྱུན་འབབ་པར་བྱེད་ཅིང་སྒོ་བར་བྱེད་ལ་རྗེས་སུ་སྒྲུབ་པར་བྱེད་པ་དེ་ནི་བག་ཆགས་ཟེར་བའི་སྐབས་སུ། དཔལ་ལྡན་ཟླ་བ་གྲགས་པ་ཁོ་རང་གི་གཞུང་ནང་ལོགས་ལ་ཡང་ལས་འབྲས་ཀྱི་རྟེན་དུ་མུ་མཐུད་ནས་སྐྱེ་བ་འདི་ནས་སྐྱེ་བ་གཞན་དུ་འགྲོ་ཡ་དེ་སེམས་ཀྱི་རྒྱུད་དེ་ལ་བྱ་དགོས་རེད་ཟེར་གསུངས་འདུག་མ་གཏོགས་བརྟེན་ནས་བཏགས་པའི་ང་ཙམ་ལ་བྱ་དགོས་རེད་ཟེར་དབུ་མ་འཇུག་པ་རྩ་འགྲེལ་དུ་བྱས་པ་གང་ན་ཡང་དམིགས་བསལ་གསལ་ཁ་མི་འདུག་ཟེར་བ། དེ་ཡང་ཨ་ནི་རང་གི་ཨ་ནི་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་གསུངས་པ་ཙམ་རེད་མ་གཏོགས་ཅིག་ལུང་དང་རིགས་པའི་སྒྲུབ་བྱེད་འདྲ་བོ་རག་གི་མི་འདུག་ཟེར་འདྲ་བོ་རེད་བ། དེ་ཡིན་དུས་ད་འདི་ནས་མར་གསལ་བཤད་བཟོ་མཁན་མང་པོ་ཡོད་ར། ཁྱེད་རྣམ་པ་དེ་ཐོག་ལ་གསལ་བཤད་གནང་རོགས་གྱིས་ཟེར་གཅིག་རེད། འོ་ཡ། ད་དེ་དང་དེ་འདྲ་བ་བྱས་ཏེ་མདོར་ན་ཨ་ནི་ཀུན་གཞི་རྣམ་ཤེས་དེ་བཞེད་མི་བཞེད་ཀྱི་ད་སྔ་རྒོལ་འདྲ་བོ་དེ་གཙོ་བོ་དེ་ཨ་ནི་ད་རྗེ་བདག་ཉིད་ཆེན་པོ་ཟེར་བ་ར་དེ་གི་གཞུང་དེ་ཚོ་ནང་གསལ་ཤོས་རེད་ཤག་ཨ་ནི་འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་ལུང་དེ་ཚོ་དྲངས་ནས་དེའི་ནང་གསུངས་བཞག་པ་འདི་ཚོ་ཡང་ད་དུང་ཨ་ནི་ག་རེ་ཟེར་དགོས། ཨ་ནི་ཀུན་གཞི་རྣམ་ཤེས་བཞེད་པའི་གི་ཁོངས་སུ་མ་འགྲོ་བ་བྱས་ནས་དེ་སྟོང་པ་ཉིད་ལ་དགོངས་ནས་རེད་ཟེར་འདྲ་བོ་དེ་འདྲའི་འདྲ་བོ་གསུངས་བསྡད་ད་དེ་འདྲའི་མང་པོ་འདུག་རེད་བ། ད་དེ་ཚོ་ཚང་མ་དེ་མཐའ་གཏུགས་དུས། འཕགས་པ་ཀླུ་སྒྲུབ་ཀྱི་མདོ་ན་ཀུན་གཞི་རྣམ་ཤེས་བཞེད་ཀྱི་འདུག་དང་མི་འདུག་ཟེར་དེ་རེད་བ། འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་ག་རེ་ཟེར་དགོས། དེ་བཞིན་ཀུན་གཞི་རྣམ་ཤེས་ནི། བདེན་མི་བདེན་པ་བཞིན་དུ། གང་ཚེ་འགྲོ་བ་གཡོ་བར་འགྱུར་ཟེར་དེ་དང་། རང་བཞིན་གསུམ་ལ་འཇུག་པའི་སྒྲིབ་པ་ཟེར་གྱི་གཞུང་གཅིག་འདུག་བ། དེའི་ནང་ལ་ཡང་སེམས་ཙམ་པ་དང་གཅིག་པ་གཅིག་རྐྱང་བྱས་ནས་རྒྱུ་དང་འབྲས་བུའི་དབྱེ་བ་ཡིས། སེམས་དེ་རྣམ་པ་གཉིས་སུ་འདོད། ཀུན་གཞི་རྣམ་པར་ཤེས་གང་དེ། འཇུག་པའི་ཤེས་བྱ་རྣམ་བདུན་པའོ་ཟེར་ནས་དཔེ་གསལ་ཁ་འདུག་རིགས་པ་61པ་ནང་ལོགས་ལ་འབྱུང་བ་ཆེ་ལ་སོགས་བཤད་པ་རྣམ་པར་ཤེས་སུ་ཡང་དག་འདོད་ཟེར་ལུང་མང་པོ་གི་ཐོག་ནས་མཁན་ཆེན་ཞི་འཚོ་ཡང་མགོན་པོ་ཀླུ་སྒྲུབ་ཀྱི་སྣང་བ་སེམས་སུ་ཞལ་གྱིས་བཞེས་ཚུལ་དེ་ལུང་འདི་ཚོ་ལ་གཏུགས་ནས་སྒྲུབ་བྱ་གི་འདུག་ཟེར་འདྲ་བོ་རེད་བ། དེ་འདྲ་རེད་ཤག་དེ་བྱས་ཏེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཡང་ཨ་ནི་སྣང་བ་སེམས་ཀྱི་བདག་ཉིད་དུ་ཀུན་གཞི་རྣམ་ཤེས་བཞེད་ཀྱི་འདུག་ཟེར་འདྲ་བོ་གཅིག་རེད། དེ་ནས་འགྲོ་མགོན་བཀའ་བརྒྱུད་པ་འདི་ཚོ་གི་ཡང་དབུ་མ་ཐལ་འགྱུར་བའི་ལུགས་ལ་རང་རིག་དང་ཀུན་གཞི་འདི་ཚོ་ཐ་སྙད་དུ་མི་འགོག་པ་སྒྲུབ་ཀྱི། དོན་དམ་དུ་གྲུབ་པ་འགོག་པ་ཡིན་ན་ཀུན་གཞི་དང་རང་རིག་ལ་ཆེད་དུ་བཀར་ནས་འདི་ཙམ་གྱིས་དགག་པ་བྱེད་མི་རིགས་པར་འགྱུར་ཏེ། དངོས་ཆོས་ཐ་སྙད་པའི་གཞི་དཀར་པོ་སོགས་ཡོད་ཚད་ལ་དེ་ལྟར་བྱེད་དགོས་པའི་ཕྱིར་ཟེར་ནས་རྟགས་ཀྱིས་དྲིས་པའི་ཕྱིར་བཏང་ནོ་དེ་འདྲའི་ལུང་ཅིག་དྲངས་འདུག་བ། ད་དེ་ལ་ཡང་ང་ཚོ་ཕར་དཔྱད་པ་བྱེད་པའི་སྐབས་སུ་ནི་ཐ་སྙད་དུ་རང་རིག་ནི་མི་འདོད་པའི་རྒྱུ་མཚན་དུ་ཆེད་དུ་བཀར་ནས་དབུ་མ་འཇུག་པ་ནང་བཀག་པའི་ཕྱིར་ཟེར་དེ་འདྲའི་ལབ་ཡོང་འདུག་བ། ད་དེ་ལབ་ན་ཡང་ག་འདྲ་ཡིན་ན། རྩ་བ་ཤེས་རབ་ནང་ལ་རྐྱེན་བཞི་དེ་ཚོ་ད་ཆེད་དུ་བཀར་ནས་བཀག་ཡོད་རེད། ཐ་སྙད་དུ་ཡང་རྐྱེན་བཞི་ལ་སོགས་པ་མེད་ཟེར་གི་ཡོད་པས། འགྲོ་འོང་དེ་ཚོ་ཐ་སྙད་དུ་ཡང་མེད་ཟེར་གི་ཡོད་པས་ཟེར་འགྲོ་གི་རེད་བ། འཕགས་པའི་བདེན་པ་བཞི་དེ་ཚོ་ཐ་སྙད་དུ་ཡང་མེད་ཟེར་དགོས་གི་རེད་པས། དེ་ཚོ་ཡང་ཆེད་དུ་བཀར་ནས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་སྐབས་སུ་བཀག་ཡོད་རེད་བ་ཟེར་འགྲོ་གི་རེད་བ། དེ་གི་ཐོག་ལ་གསལ་བཤད་ཅི་རེད། ཨ་ནི་སེམས་ཙམ་རིགས་པའི་རྗེས་འབྲང་འདི་ཚོ་གི་ཡང་ཨ་ནི་ག་རེ་ཟེར་རེད་གོ། མར་གོ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་འདི་ཚོ་དང་དེ་བཞིན་དུ། ཚད་མ་རྣམ་འགྲེལ་གྱི་ལུགས་འདི་ཚོ་གི་ལུགས་ལ་ཡང་ཀུན་གཞི་རྣམ་ཤེས་བཞེད་གི་མ་རེད་ཟེར་ནས་མཁས་གྲུབ་ཐམས་ཅད་མཁྱེན་པ་གི་སྡེ་སྣོད་ཡིད་ཀྱི་མུན་སེལ་ནང་ལུང་དང་རིགས་པ་མང་པོ་ད་རིགས་པ་རེད། གཙོ་བོ་རིགས་པ་མང་པོ་གི་ཐོག་ནས་མར་བཀག་བཞག་འདུག་རེད་བ་ཡ། ག་རེ་རེད་ཟེར་ན་ནི་དེ་ནང་ལོགས་ལ་ཨ་ནི་ཀུན་གཞི་རྣམ་ཤེས་དེ་རྟོག་པ་ཁས་ལེན་ན་ནི་རྟོག་གཉིས་ཅིག་ཅར་འཇུག་པ་ཐལ་བའི་སྐྱོན་ཡོད་རེད། རྟོག་མེད་ལོག་ཤེས་ཁས་ལེན་ན་སེམས་ཅན་ནས་སངས་རྒྱས་ཀྱི་བར་དུ་ལོག་ཤེས་རྒྱུན་ཆགས་སུ་ཡོད་པར་ཐལ་བའི་སྐྱོན་ཡོད་རེད། རྟོག་མེད་མངོན་སུམ་ཁས་ལེན་ན་ནི་ཚུར་མཐོང་གི་མངོན་སུམ་དེ་དམིགས་པ་རིས་སུ་ཆད་ཚུལ་བཤད་ཡོད་རེད། ཡིན་ནའང་ཀུན་གཞི་རྣམ་ཤེས་དང་དམིགས་པ་རིས་སུ་མ་ཆད་པ་གསུངས་ཡོད་རེད། བྱས་ཙང་དེ་དང་འགལ་བའི་འདུག་ཟེར་ནས་ད་མང་པོ་ཞིག་རིགས་པ་བརྗོད་འདུག་རེད་བ། ད་དེ་ལ་ང་རང་གི་དཔྱད་པ་འདྲ་བོ་ཅིག་ལན་འདྲ་བོ་བརྗོད་པའི་དབང་དུ་བཏང་ན་ནི་ད་མཐར་བསྡོམས་ན་རེད་བ། ཀུན་གཞི་རྣམ་ཤེས་ནི་དེ་རྟོག་མེད་ཤེས་པ་རེད། དེ་ཡང་རང་རིག་མངོན་སུམ་རེད། ཁྱོད་རང་གི་སྐྱོན་བརྗོད་ཡའི་རིགས་པ་དེ་ཚོ་གང་ཡང་ད་རེ་རེ་ལ་གསལ་བཤད་བཟོ་ཡི་འདུག་ཨ་ནི་དམིགས་པ་རིས་སུ་ཆད་མ་ཆད་སྐད་ཆ་དེ་ཡང་ཚུར་མཐོང་སོ་སོ་སྐྱེ་བོ་གི་ཤེས་པ་ཡིན་ན་དམིགས་པ་རིས་སུ་མ་ཆད་པ་ཡིན་པས་ཁྱབ་ཟེར་གི་སྐད་ཆ་དེ་འདྲ་ཡོད་མ་རེད་ཟེར། ས་ཁ་ཡིན་དུས་ཙམ་པ་ལ་རྣམ་ཤེས་ཚོགས་དྲུག་ལ་སྦྱར་ན་དམིགས་པ་རིས་སུ་ཆད་པ་རེད་མ་གཏོགས་ཤེས་པ་ཡོངས་སུ་རྫོགས་པ་ནི་དམིགས་པ་རིས་སུ་མ་ཆད་པ་རེད་ཟེར་ཏེ་གཞི་ནས་སྒྲུབ་དགོས་ཡ་རེད་ཟེར་བ། ལྷག་པར་དུ་ཀུན་གཞི་རྣམ་ཤེས་དེ་ལ་སྐབས་སུ་བབ་པ་དམིགས་པ་རིས་སུ་མ་ཆད་ཟེར་རྣམ་པ་མི་གསལ་བ་ཟེར་གི་གོ་བ་དེ་ག་རེ་རེད་ཟེར་ན་ནི། རྣམ་ཤེས་ཚོགས་དྲུག་ནང་ནས་དཔེར་ན་མིག་གི་རྣམ་ཤེས་འདྲ་ཡིན་ན་རྣམ་པ་གསལ་བ་རེད། གཟུགས་ཀྱི་སྐྱེ་མཆེད་ཀྱི་རྣམ་པ་ཅན་དུ་གསལ་བ་རེད། རྣ་ཤེས་ཡིན་ན་སྒྲ་ཡི་སྐྱེ་མཆེད་ཀྱི་རྣམ་པ་ཅན་དུ་གསལ་བ་རེད། དེ་ལ་ཨ་ནི་ག་རེ་ཟེར། ཀུན་གཞི་རྣམ་ཤེས་ལ་གཟུགས་ཀྱི་སྐྱེ་མཆེད་ཀྱི་རྣམ་པ་ཅན་དང་སྒྲ་ཡི་སྐྱེ་མཆེད་ཀྱི་རྣམ་པ་ཅན་ཁོ་ན་རེད་ད་ཟེར་གི་རྣམ་པ་རིས་སུ་ཆད་ཡོད་མ་རེད། རྣམ་པ་མི་གསལ་བ་རེད། དེ་འདྲ་ཞིག་ལ་རྣམ་པ་མི་གསལ་བ་ཟེར་གི་རེད། དམིགས་པ་རིས་སུ་མ་ཆད་པ་ཟེར་ཡ་དེ་ཀུན་གཞི་རྣམ་ཤེས་ཡིད་བདེན་མཁན་ཅིག་ཕྲ་མཐོང་སྦྱོང་བྱེད་ནང་བཞིན་ཆོས་ཐམས་ཅད་ལ་ཕར་ལྟ་བསྡད་མཁན་སོགས་འདྲ་བོ་དེ་འདྲ་ཡོད་པའི་སོགས་འདྲ་ཞིག་གསུངས་འདུག་བ། དེ་རྩ་བ་ནས་མ་རེད། ཀུན་གཞི་རྣམ་ཤེས་ཟེར་དམིགས་པ་རིས་སུ་མ་ཆད་པ་ཟེར་ཡ་དེ་དམིགས་པ་རེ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 ་བཞིན་དུ་ཀུན་གཞི་རྣམ་ཤེས་ཀྱི་གཟུགས་ཀྱི་སྐྱེ་མཆེད་ཁོ་ན་ལ་དམིགས་ཀྱི་སྒྲ་ཡི་སྐྱེ་མཆེད་ཁོ་ན་དེ་འདྲ་ཡོད་མ་རེད། སྣོད་ཀྱི་རྒྱ་ཆེན་པོ་ལ་དམིགས་ཟེར་ཡ་དེ་སྣོད་ཀྱི་རྒྱ་ཆེན་པོ་དམིགས་པའི་གཞི་བྱེད་པ་ཙམ་ལ་སྣོད་ཀྱི་རྒྱ་ཆེན་པོ་དམིགས། སྣོད་ཀྱི་རྒྱ་ཆེན་པོ་ལ་དམིགས་ཟེར་དེ་ལབ་དགོས་རེད། ཨ་ནི་ཕྱོགས་གླང་གི་དམིགས་པ་བརྟག་པ་ནང་ལོགས་ལ་ཨ་ནི་ག་རེ་ཟེར། དམིགས་རྐྱེན་དེ་ལ་སྐྱེ་བའི་དམིགས་རྐྱེན་གཅིག་དང་སྣང་བའི་དམིགས་རྐྱེན་ཟེར་རྣམ་པ་གཉིས་བཤད་ཀྱི་འདུག་སྐྱེ་བའི་དམིགས་རྐྱེན་འདྲ་བོ་དང་སྣང་བའི་དམིགས་རྐྱེན་གཉིས་ནང་ལོགས་ནས་སྐབས་སུ་བབ་པ་དེ་ཀུན་གཞི་རྣམ་ཤེས་དེ་སྐྱེ་བའི་དམིགས་རྐྱེན། ཀུན་གཞི་རྣམ་ཤེས་ཀྱི་རྒྱུ་བྱས་ནས་རྣམ་ཤེས་ཚོགས་དྲུག་ལ་སོགས་པ་དེ་ལ་བརྟེན་ནས་སྐྱེ་གི་ཡོད་ཙང་དེ་འདྲའི་འདྲ་བོ་ལ་དགོངས་ནས་གསུངས་པ་རེད་ཟེར་འདུག་འོ་ལགས་སོ། འོ་ད་དེ་འདྲ་རེད་ཤག་དེ་ཉིད་གནད་འགག་ཆེ་བ་གཅིག་ཏུ་སྤྲོས་བཅས་རིགས་པའི་རྒྱ་མཚོ་ནང་ལོགས་ལ་ཡིད་བྱེད་སྔ་མའི་ཉེས་པ་ཉེར་ལེན་དུ་ཡོད་པ་ལས་རྣམ་པར་ཤེས་པ་རྣམས་སྐྱེ་དགོས་པ་མ་ཡིན་ཏེ་ཟེར་གི་ལུང་དྲངས་ནས་རང་སྡེ་ཁ་ཅིག་གིས་ད་ལྟ་ཚད་མ་རྣམ་འགྲེལ་ནང་ལོགས་ཤིན་ཏུ་གསལ་བའི་སེམས་གཅིག་གིས་ཉེས་པ་མྱོང་བར་བྱེད་པའི་ཕྱིར་ཀུན་གཞི་ལྷན་ཅིག་འབྱུང་བ་མིན་ཟེར་དེའི་ཐད་ཀར་དེ་ཁོ་རང་འབའ་ཞིག་གི་རྣམ་རྟོག་གི་ཐོག་ནས་མར་འདི་བཤད་པ་ཡིན། སུ་གཅིག་གིས་དེ་འདྲ་ལབ་ཐུབ་མཁན་ཡོད་མ་རེད་ཟེར་དེ་འདྲ་གསུངས་བཞག་འདུག་རེད་བ། ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས། རྣམ་ཤེས་ཚོགས་དྲུག་འདི་དག་ཐམས་ཅད་ཀྱི་རང་གི་ཉེར་ལེན་སྔ་མ་དཔེར་ན་མིག་ཤེས་སྐད་ཅིག་དང་པོ་ལས་མིག་ཤེས་སྐད་ཅིག་གཉིས་པ་སྐྱེ་གི་མ་རེད་ཟེར་གི། ད་དེ་འདྲའི་རང་སྡེ་གི་ག་རེ་ཟེར་དགོས། དངོས་སྨྲ་ཁ་ཤས་དེ་འདྲ་ཡོད་སྲིད་པ་རེད་བ། རྒོལ་བ་བླུན་པོ་འདྲ་ཁ་ཤས་ད་སེམས་ཙམ་པ་ནང་ལ་དེ་འདྲ་ཡོད་ཡིན་ས་རེད། ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གཞུང་དེ་ངས་གསལ་ཁ་མཇལ་མ་སོང་ར། ང་ཚོ་ཨ་ནི་གྲོགས་པོ་ཚོ་དང་མཉམ་དུ་རྩོད་པ་རྩོད་པའི་སྐབས་སུ་ཨ་ནི་དེ་འདྲའི་ག་རེ་ཟེར་དགོས། དཔེར་ན་བུམ་པའི་གྲིབ་ནག་ལ་སྦྱར་ནས་རྣམ་ཤེས་ཚོགས་དྲུག་ཁོ་རང་གི་རིགས་འདྲ་སྔ་མ་ལ་མ་སྐྱེ་བ་ཅིག་ཀུན་གཞི་རྣམ་ཤེས་ལ་བརྟེན་ནས་སྐྱེ་ཚུལ་གསུངས་འདུག་ཟེར་དེ་འདྲའི་ལབ་ཀྱི་འདུག་དེ་ཕལ་ཆེར་རང་སྡེ་སེམས་ཙམ་པ་དངོས་སྨྲ་ཁ་ཅིག་གིས་འདོད་པ་མ་གཏོགས་ཚད་མ་རྣམ་འགྲེལ་འདིའི་ནང་ལོགས་ལ་ན་ད་ལྟ་སློབ་དཔོན་ལྷ་བུ་ལོ་རེད། ཉི་མ་སྦས་པ་རེད། དེ་བཞིན་དུ་ཨ་ནི་ག་རེ་ཟེར་དགོས། རྗེ་མཁན་པོ་ཤེས་རབ་འབྱུང་གནས་ཁོང་རྣམ་པ་ཚང་མ་གི་རྣམ་ཤེས་ཚོགས་དྲུག་རང་ད་ག་རེ་ཟེར་དགོས། རྣམ་ཤེས་འདི་དག་ཐམས་ཅད་སྐྱེ་བའི་སྐབས་སུ་ཉེར་ལེན་དེ་ལ་གཉིས་རེ་གཉིས་རེ་བཞག་གི་འདུག་བ། ཀུན་གཞི་རྣམ་ཤེས་གཅིག་དང་རྣམ་ཤེས་ཚོགས་དྲུག་རང་གི་རིགས་འདྲ་སྔ་མ་རེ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 ་བཞག་གི་འདུག་ལ། ཀུན་མཁྱེན་མི་ཕམ་རྒྱ་མཚོ་ཡང་འདི་ནས་ད་ག་རང་དེ་འདྲ་བྱས་ནས་གསུངས་བསྡད་ཀྱི་འདུག་དཔེར་ན་རླབས་དེ་རྒྱ་མཚོ་ལ་སྐྱེ་བའི་དབང་དུ་བཏང་ན་ཡང་རླབས་ཁོ་རང་ཡང་རླབས་སྔ་མའི་གི་གཡོ་བ་ལ་བརྟེན་ནས་སྐྱེ་དགོས་པ་ནང་བཞིན་དུ་རྣམ་ཤེས་ཚོགས་དྲུག་པོ་ཁོ་རང་ཚོ་རང་རང་གི་ཨ་ནི་དེ་མ་ཐག་རྐྱེན་སྔ་མ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་ཟེར་ནས་མཐའ་སྡོམ་དེ་འདྲ་བརྒྱབ་བཞག་འདུག་བ། དེ་རེད། ཐལ་འགྱུར་བའི་ལུགས་འདི་གི་ད་དུང་ཤུགས་ལ་ག་རེ་ཧ་གོ་གི་རེད་ཟེར་ན། རྗེ་མཁན་པོ་ཤེས་རབ་འབྱུང་གནས་འདི་ཚོ་ཐལ་འགྱུར་བའི་གི་སློབ་དཔོན་རེད། སྤྱོད་འཇུག་མཁན་པོ་རེད་བ། སྤྱོད་འཇུག་གི་འགྲེལ་བ་མཛད་པ་པོ་དེ་ཚོ་རེད་འདུག་བ། དེ་ཚོ་གི་ད་ག་རང་འདི་ནས་ཀུན་གཞི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས། ཀུན་གཞི་ལྷན་ཅིག་འབྱུང་བ་མིན་ཟེར་དེའི་ཐད་ཀ་དེ་ལ། དེས་ན་ཀུན་གཞི་རྣམ་པར་ཤེས་པ་ལས་ཤེས་པ་གཞན་སྐྱེ་བ་ནི་མ་ཡིན་ནོ་ཟེར་འདྲ་བོ། ཀུན་གཞི་ཁས་བླངས་ཀྱང་ཟེར་འདྲ་བོ། ཚིག་གསལ་ཁ་ཐོག་ནས་ཤེས་རབ་འབྱུང་གནས་ཉི་མ་སྦས་པ་འདི་ཚོ་ཡོད། ཀུན་གཞི་བྱེད་ཀྱི་ཡོད་དེ། ཨ་ནི་ག་རེ་ཟེར་དགོས། ཐལ་འགྱུར་ལུགས་ལ་ཀུན་གཞི་བྱེད་ཀྱི་ཡོད་པ་དེ་རྟོགས་ཐུབ་ཀྱི་འདུག་ཟེར། ད་དེ་འདྲས་རེད། དེ་ནས་ད་ང་གི་ད་འདི་གི་རྩོམ་ཤོག་གི་བརྗོད་གཞི་གཙོ་བོ་དེ་མཁན་ཆེན་ཞི་བ་འཚོ་དངོས་གནས་ཀུན་གཞི་རྣམ་ཤེས་བྱེད་པའི་ཁུངས་ངོ་མ་ག་རེ་རེད་ཟེར། ད་དེ་རེད་བ། ད་དེ་སྐར་མ་གཉིས་ནང་ལ་ཞུས་ན་རྒྱུ་མཚན་རྣམ་པ་བདུན་ཡིན་ན་ཅི་ཅི་དྲུག་ཡིན་ན་ཅི་ཡོད་རེད་བ། རྒྱུ་མཚན་རྣམ་པ་དྲུག་དེ་ཅི་རེད་ཟེར་ན། ཨ་ནི་མཁན་ཆེན་ཞི་བ་འཚོ་གི་རང་འགྲེལ་ནང་ལ་མདོ་སྟུག་པོ་བཀོད་པ་དང་མདོ་སྡེ་དགོངས་འགྲེལ་གཉིས་ཀ་ལས་འབྱུང་བ་ཐམས་ཅད་མཁན་ཆེན་ཁོང་གི་དབུ་མ་རྒྱན་ལས་བྱུང་བ་ཐམས་ཅད་དང་མཐུན་ཞེས་ཟེར། ད་མདོར་ན་དེ་འདྲས་ཀྱི་ཚིག་ཅིག་ཡོད་རེད་བ། དེ་ལ་ཡི་སྐབས་སུ་ཨ་ནི་མདོ་སྡེ་དགོངས་འགྲེལ་དང་རྒྱན་སྟུག་པོ་བཀོད་པ་དེ་ཚོ་ནང་བྱུང་བ་ཐམས་ཅད་ནང་ལ་རྣམ་ཤེས་ཚོགས་དྲུག་གི་བདག་ཉིད་ཅན་དེ་ཚོ་ཆ་ཚང་ཡོད་རེད། དེ་གི་ཐོག་ནས་མཁན་ཆེན་ཞི་འཚོ་གི་མདོ་སྡེ་དགོངས་འགྲེལ་གི་འདི་ཚོ་གི་དགོངས་འགྲེལ་ཡིན་ཙང་དེ་ནང་ཀུན་གཞི་རྣམ་ཤེས་བྱེད་ཡོད་ཙང་མཁན་ཆེན་ཞི་འཚོ་གི་དེའི་དགོངས་འགྲེལ་ཡིན་ཙང་སྣང་བ་སེམས་སུ་ཁས་ལེན་པ་ལ་ད་ག་རུ་ཀུན་གཞི་རྣམ་ཤེས་ཡོད་པ་དེ་གི་ཧ་གོ་གི་འདུག་ཟེར། ཨ་ནི་ཚུལ་གཉིས་ཀྱི་རྣམ་གཞག་ཚུལ་བསྡུས་ཚུལ་བཤད་པའི་སྐབས་སུ་རང་འགྲེལ་རེད་དཀའ་འགྲེལ་གཉིས་ཀ་ནང་ལོགས་ལ་རྣམ་ཤེས་ཚོགས་ཆོས་ལྔ་དག་ནི་རང་བཞིན་གསལ། རྣམ་ཤེས་བརྒྱད་པོ་ཉིད་དག་ཐོབ་ཟེར་ལུང་དེ་དྲངས་གི་འདུག་ཟེར། དཀའ་འགྲེལ་ནང་ལོགས་ལ་རྣམ་ཤེས་ཚོགས་བརྒྱད་ཀ་རེ་རེ་བཞིན་དུ་ངོས་འཛིན་མཛད་གི་འདུག་ཟེར། རྣམ་ཤེས་ཚོགས་བརྒྱད་ནང་ནས་རྩ་བ་ནས་བྱེད་གི་མེད་ན་དེ་ངོས་འཛིན་དགོས་ཡ་མི་འདུག་ཟེར་འདྲ་བོ། འོ་རྒྱུ་མཚན་རྣམ་པ་གཉིས་འདྲ་བོ་དེ་རེད། ཨ་ནི། རྒྱུ་མཚན་རྣམ་པ་གསུམ་འདྲ་བོ་ཟེར་བ་ར། ད་ཀ་མ་ལ་ཤཱི་ལའི་གི་ད་རང་འགྲེལ་དུ་བྱས་པ་དེ་འདྲས་རེད། ཨ་ནི་སེམས་ཙམ་པའི་གི་རྣམ་གཞག་མར་འགོག་པའི་སྐབས་སུ་གཟུང་འཛིན་གཉིས་ཀ་དང་བྲལ་བའི་གི་སེམས་ནི་ཡོད་ཀྱི་གཞན་ནི་ཅི་ཡང་མེད་ཟེར་བའི་སྐབས་སུ་དོན་དམ་པར་གྲུབ་པའི་སེམས་འདི་ཕར་བཀག་ནས་སྤྱིར་བཏང་གི་ཀུན་གཞི་རྣམ་ཤེས་ཀྱི་འདི་བཤད་ཡ་དེ་ལ་མཐུན་པའི་བག་ཆགས་ལ་བརྟེན་ནས་སྣང་བ་སྣ་ཚོགས་བཤད་པ་དེ་ལ་བསྔགས་པ་རྒྱ་ཆེན་པོའི་སྒོ་ནས་མཁན་ཆེན་ཞི་འཚོས་མཛད་བཞག་ཟེར། དེ་ཡིན་དུས་ཙམ་པ་ལ་དངོས་གནས་ཀུན་གཞི་རྣམ་ཤེས་ཟེར་དེ་རི་བོང་རྭ་ནང་བཞིན་ནི་དེ་ལ་བསྔགས་པ་རྒྱ་ཆེན་པོ་མཛད་དགོས་ཡ་རྒྱུ་མཚན་མི་འདུག་ཟེར། རེད་བ། དེ་ཚོ་རེད། ཨ་ནི་མཁན་པོ་ཡེ་ཤེས་སྡེས་ལྟ་བའི་ཁྱད་པར་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཕར་གྱི་མཁན་པོ་ཤིང་རྟ་རཀྵི་ཏ་ཞེས་བྱ་བས་ཨ་ཙརྱ་ཨ་སྔོན་གྱི་རྣམ་པར་ཤེས་པ་ཙམ་དུ་བཤད་པའི་བསྟན་བཅོས་རྣལ་འབྱོར་སྤྱོད་པའི་མཛད་པ་ལ་བརྟེན་ཏེ་ཀུན་རྫོབ་ཏུ་དེ་ཡི་ལུགས་དང་མཐུན་པར་རྣམ་པར་ཤེས་པ་ཙམ་དུ་སྒྲུབ་ལ་ཟེར་བའི་སྐབས་སུ། བྱས་ཙང་མཁན་ཆེན་ཞི་འཚོ་འཕགས་པ་ཐོགས་མེད་ཀྱི་རྗེས་སུ་འགྲོ་ནས་ནི་ག་རེ་ཟེར་དགོས། འདི་ཚུལ་གཉིས་ཀྱི་རྣམ་གཞག་དེ་དེ་དང་མཐུན་པར་བཤད་ཀྱི་རེད་ཟེར་སྐབས་སུ། འཕགས་པ་ཐོགས་མེད་རྣམ་ཤེས་ཚོགས་བརྒྱད་བྱ་བྱེད་བྱེད་མཁན་རེད། རྣམ་ཤེས་ཚོགས་བརྒྱད་བྱ་བྱེད་བྱེད་ཀྱི་མེད་ན་དེ་དང་མཐུན་པར་བཤད་རེད་ཟེར་ཏེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་འདྲ་བོ། གནས་ནི་རིགས་པའི་ཐོག་ནས་བསྒྲུབས་ན་དངོས་གནས་ཀུན་གཞི་རྣམ་ཤེས་ཟེར་དེ་རྩ་བ་ནས་ཤེས་བྱ་ལ་མེད། རི་བོང་གི་རྭ་ནང་བཞིན་སེམས་ཙམ་པ་གི་གྲུབ་མཐའ་གིས་སྒྲོ་བཏགས་ཁོ་ན་ཡིན་ན་མཁན་ཆེན་ཞི་འཚོ་གིས་འགོག་རིགས་པ་ལས་མ་འགོག་པའི་ཕྱིར་བ། བྱས་ཙང་རིགས་པའི་ཐོག་ནས་བསམ་བློ་གཏོང་ན་དེ་འདྲ་རེད་ཤག་ཟེར་འདྲ་བོ་ཅིག་ཨ་ནི་འོ་དུས་སུ་རེད། ད་དེ་ནས་བཅོམ་ལྡན་རི་རབ་ལ་སོགས་པ་གི་དེ་ནས་མཁན་ཆེན་ཞི་འཚོ་དེ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་ན་དེ་གི་ཐོག་ནས་འཁོར་འདས་ཀྱི་སྣང་འཆར་ཚུལ་གྱི་རིམ་པ་བཤད་ཀྱི་རེད་མ་གཏོགས་ཀུན་གཞི་མི་བཞེད་པ་འདྲ་བཤད་འདུག་ད་ཡིན་ན་ཡང་དེ་ལ་རང་རིག་ཟེར་ཡ་དེ་མིང་ག་རེ་བཏགས་ན་འགྲིག་གི་འདུག་དངོས་གནས་བག་ཆགས་འཇོག་པའི་གཞི་འདྲ་བོ་ཅིག་ཡིན་ན་ནི་ད་རོ་དེ་ལ་ཀུན་གཞི་གི་མཚན་ཉིད་དུ་ཚང་གི་འདུག་ཟེར། མིང་ཙམ་རེད་འདུག་ཟེར་འདྲ་བོ་དེ་འདྲ་རེད། དེ་ནི་ད་རང་ལུགས་ཀུན་མཁྱེན་གླང་ཆེན་རབ་འཇོམས་ཀྱི་གཞུང་ཡིད་ཀྱི་མུན་སེལ་དེ་ཚོ་ནང་ལོགས་ལ་སེམས་ཙམ་པའི་རྣམ་གཞག་དེ་མར་བཤད། མར་རང་རྒྱུད་པའི་གི་རྣམ་གཞག་དེ་མར་བཤད་པའི་སྐབས་སུ། དབུ་མ་པའི་རང་རྒྱུད་པ་ཁ་ཐུག་དེ་ལ་འདི་ཚོ་གི་ལུགས་ལ་ཀུན་གཞི་དང་ཚོགས་བརྒྱད་ཀྱི་དབྱེ་བ་མི་བཞེད་པར་རྣམ་པར་ཤེས་པའི་ཚོགས་དྲུག་ཏུ་འདོད་ལ་ཟེར། དེ་ནང་བཞིན་དུ་འཁོར་འདས་ཀྱི་སྣང་བ་འདི་དང་འཆར་གཞི་དེ་སེམས་ཀྱི་རང་བཞིན་འོད་གསལ་བ་ལ་ཐུག་གི་རེད་ཟེར་ནས་རྒྱུད་བླ་མ་ལུང་འདྲ་དེ་འདྲའི་དྲངས་འདུག་རེད་བ། དེ་ནས་འོག་ལ་མར་ལྟ་བའི་སྐབས་སུ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ལུང་འདི་ཚོ་དྲངས་པའི་སྐབས་སུ་ཕལ་ཆེར། འདི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གི་ལུགས་ལྟར་དུ་བྱས་ནས་མར་གསུངས་ཏེ། དེ་ཡང་ད་ལྟའི་ཤེས་རབ་སྒྲོན་མེ་གི་ནི་དགོངས་པ་གཞི་བཞག་དངོས་བསྟན་གྱི་གཞི་བཞག་འདྲ་བོ་བྱས་ནས་གསུང་དགོས་ས་རེད་མ་གཏོགས། སྤྱིར་བཏང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གི་ཀུན་གཞི་བཞེད་ཀྱི་མ་རེད་ཟེར་ན། དབུ་མ་རིན་ཆེན་སྒྲོན་མེ་ལ་སོགས་པའི་གི་གཞུང་ལ་ལྟ་སྟེ་ད་རུང་ནི་བཞེད་ཀྱི་ཡོད་པ་དང་དཔེ་གསལ་ཁ་རེད་ཤག་ཟེར་འདྲ་བོ་ཅིག་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་མ་ཚད་འདི་ཀུན་གཞི་རྣམ་ཤེས་མི་བཞེད་མཁན་དེ་ལ་བོད་ཁ་བ་ཅན་ནང་ལོགས་ལ་ད་གཞུང་དགེ་ལྡན་པ་ཙམ་མ་གཏོགས་ཨ་ནི་ཆོས་བརྒྱུད་བཞི་ཕལ་ཆེར་དབྱངས་སྒྲོགས་བོན་དང་བཅས་པ་ཡོངས་སུ་རྫོགས་པ་གི་ཀུན་གཞི་རྣམ་ཤེས་དེ་བཞེད་ཀྱི་ཡོད་ས་རེད་ཟེར་རོ། ད་དེ་ནས་རང་ལུགས་ཀྱི་ཕྱོགས་ནས་ལུང་དང་རིགས་པ་མང་པོ་ཞིག་བཤད་ཡོད་རེད་བ། དེ་དུས་ཚོད་རྫོགས་ཡིན་ས་རེད། དེ་ཡིན་དུས་ཨ་ནི་ད་ངེད་ཀྱི་འདི་ནས་དམ་བཅའ་གི་མཐའ་འདྲ་བོ་ཞིག་བསྡམས་སོང་ན་ག་རེ་རེད་ཟེར་ན་ནི། ཀུན་གཞི་ཡོད་པའི་རྒྱུ་མཚན་གཙོ་བོ་ག་རེ་ལ་ཐུག་བསྡད་རེད་ཟེར་ན། སྣང་བ་སེམས་ཀྱི་བདག་ཉིད་ལ་ཐུག་བསྡད་ཡོད་རེད། སྣང་བ་སེམས་ཀྱི་བདག་ཉིད་འདི་ག་རེ་ལ་ཐུག་བསྡད། ཕྱི་རོལ་དོན་དུ་མ་གྲུབ་པ་འདི་ལ་ཐུག་བསྡད་ཡོད་རེད། ཕྱི་རོལ་དོན་དུ་མ་གྲུབ་ཟེར་ཡ་དེ་ཡང་རང་ལུགས་ལ་གཟུགས་ཁོ་རང་རྩ་བ་ནས་གཞི་མེད་རྩ་བྲལ་ཟེར་ན་འདྲ་མེད་པའི་དོན་ལ་གོ་རྒྱུ་རེད་མ་གཏོགས། གཟུགས་ཡོད་ཕྱི་རོལ་དོན་དུ་གྲུབ་པ་མེད་ཟེར་ཡ་དེ་རྩ་བ་ནས་མ་རེད་ཟེར། ཨ་ནི་དེ་ཡིན་དུས་མཐའ་སྡོམ་ལ་སེམས་ཙམ་པ་རྣལ་འབྱོར་ག་རེ་དགོས། སེམས་ཙམ་པའི་ལུགས་ཡིན་ན་འདྲ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། ཨ་ནི་དངོས་པོ་ཡིན་ན་ཤེས་པ་ཡིན་པས་ཁྱབ་པ་དེ་ཏག་ཏག་གྲུབ་ཀྱི་འདུག་ཟེར། མཁན་ཆེན་ཞི་འཚོ་གི་ལུགས་ལ་ཡང་རྒྱུ་དང་འབྲས་བུའི་ཁྱད་པར་ཡང་ཤེས་པ་འབའ་ཞིག་ཁོ་ན་སྟེ་ཟེར་གི། འབའ་ཞིག་ཟེར་གི་ཚིག་ད་རུ་གི་ཨ་ནི་དངོས་པོ་ལ་ཤེས་པ་ཡིན་པས་ཁྱབ་པ་དེ་བསྟན་གྱི་འདུག་དྲན་གི་རེད་བ། དེ་རེད། ཨ་ནི་སེམས་ཙམ་པ་དེ་ལ་ཡང་ནང་གསེས་དཔེར་ན་བཀའ་ཡི་སེམས་ཙམ་པ་དང་ཨ་ནི་གྲུབ་མཐའི་སེམས་ཙམ་པ་ཟེར་དབྱེ་བ་ཅི་ཙམ་བཤད་སོང་ན། དེའི་ཐ་སྙད་ཀྱི་བཤད་ཚུལ་མི་འདྲ་བ་འགའ་རེ་དང་རྩ་འདོན་མཛད་ཚུལ་ཡོད་ན་ཡང་དོན་ལ་ཁྱད་པར་རྩ་བ་ནས་མི་འདུག་གཅིག་པ་རེད་འདུག་ཟེར་ཡ་འདྲ་བོ་དང་། ཨ་ནི་མཁན་ཆེན་ཞི་བ་འཚོ་འདི་ཡང་དབུ་མ་རྒྱན་ཟེར་ཏེ་ཁ་རོག་ཅིག་རེད་མི་འདུག་ཟེར། ག་རེ་བྱས་ནས་རེད་ཟེར་ན་ནི། མཁན་ཆེན་ཞི་བ་འཚོ་ཁོ་རང་གི་ཐུན་མོང་མ་ཡིན་པའི་བཤད་བྱ་རྩ་བའི་མདོ་བཅུ་ལ་སོགས་པ་ལ་སྦྱར་ནས། ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་བཤེས་སྤྲིང་སྲོལ་འབྱེད་ཙམ་མ་ཡིན་པ་སྤྱིར་ཐེག་པ་ཆེན་པོ་སྤྱི་ཡི་བཤེས་སྤྲིང་སྲོལ་འབྱེད་ཟེར་ན་འདྲ། ཐེག་པ་ཆེན་པོ་བཤེས་སྤྲིང་སྲོལ་འབྱེད་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ལྟ་བུ་རྦད་དེ་ཁོ་རང་ཡན་གར་བ་ཅིག་རེད་ཤག་ཟེར་འདྲ་བོ་ཅིག་རེད་བ། འོ་དེ་ནས། དེ་འདྲ་བ་ཨ་ནི་ཀུན་གཞི་རྣམ་ཤེས་ཀྱི་རྣམ་གཞག་དེ་མཐའ་སྡོམ་འདྲ་བོ་ཅིག་རྒྱག་སོང་ན། ཐེག་པ་ཆེན་པོ་སྤྱི་ཡོངས་སུ་རྫོགས་པ་གི་ཀུན་གཞི་རྣམ་ཤེས་བྱ་བྱེད་བཞེད་ཀྱི་འདུག་ཟེར་འདྲ་བོ་ཅིག་རེད་བ། འོ་ཕལ་ཆེར་དེ་འདྲ་ཞིག་ཡིན་ས་རེད། ལགས་སོ།